ཕྱིའི་རྒྱལ་ཁབ་ཁག་ཏུ་གནས་སྡོད་རྒྱ་ནག་གི་མི་སེར་ཚོས་བདུན་ཕྲག་འདིའི་ནང་ཨ་མི་རི་ཀའི་གྲོང་ཁྱེར་ལོས་ཨན་ཇེ་ལེས་དང་ཝ་ཤིང་ཊོན། ནིའུ་ཡོག་གྲོང་ཁྱེར་བཅས་སུ་འདུ་འཛོམས་བྱས་ཏེ། རྒྱ་ནག་གཞུང་དང་འགོ་ཁྲིད་ཞི་ཅིན་ཕིང་ལ་སྐྱོན་བརྗོད་ཤུགས་ཆེན་བྱས་འདུག་ཅིང་། ཁོང་ཚོ་ཡིས་རྒྱ་མིའི་ཕལ་སྐད་ཀྱི་ཐོག་ནས་རྒྱ་ནག་དམར་ཤོག་ཚོགས་པ་ཆབ་སྲིད་འཛིན་དབང་ནས་མར་བབས་དགོས། ཞི་ཅིན་ཕིང་གོ་གནས་ནས་མར་བབས་དགོས་ཞེས་སྐད་འབོད་ཤུགས་ཆེ་བྱས་ཏེ། རྒྱ་ནག་ནང་དུ་བྱུང་བའི་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་དེ་ལ་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་འདུག། དེ་ནི་1989ལོར་ཆབ་སྲིད་རང་དབང་གི་དགོས་འདུན་བསྟན་པའི་པེ་ཅིན་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་ལས་འགུལ་སྤེལ་བ་ནས་བཟུང་ད་ཕན་བྱུང་མྱོང་མེད་པའི་གཞི་རྒྱ་ཆེ་ཤོས་ཀྱི་ཆབ་སྲིད་ཀྱི་ལས་འགུལ་ཞིག་ཡིན་པ་རེད། དེ་ཡང་ནིའུ་ཡོག་གྲོང་ཁྱེར་ནང་རྔམ་སྟོན་ཁྲོམ་སྐོར་བྱེད་མཁན་གྱི་རྒྱ་ནག་གི་སློབ་ཕྲུག་དང་མི་མང་ཚོས་རྒྱ་ནག་ཏུ་ནད་ཡམས་གཙང་སེལ་གྱི་སྲིད་བྱུས་མཚམས་འཇོག་དགོས་པ་དང་། རང་དབང་དང་དམངས་གཙོ་དགོས་པའི་དགོས་འདུན་བཏོན་འདུག། I feel I have to come to here to ད་རེས་ང་འདི་མི་བཅར་རང་བཅར་ཆགས་སོང་། ང་ཚོ་རྒྱ་ནག་གི་མི་ཚོ་ལ་རང་དབང་དགོས་ཀྱི་འདུག། དེ་ནི་ང་འདི་བཅར་དགོས་པའི་དགོས་དོན་གཙོ་བོ་དེ་ཡིན། That's the only reason I'm coming here. ངོ་རྒོལ་བྱེད་མཁན་ཚོས་འདས་པོ་ཚོ་ལ་ཡོངས་གྲགས་ཐོག་ནས་མྱ་ངན་ཞུ་ཆོག་པ། ནད་ཡམས་གཙང་སེལ་གྱི་སྲིད་བྱུས་ལྷོད་ཡངས་གཏང་དགོས། ཁེ་དབང་སྲུང་སྐྱོབ་བྱེད་མཁན་ཚོ་གློད་གྲོལ་གཏང་དགོས། མི་མང་གི་ཁེ་དབང་ལ་ཁག་ཐེག་ཡོད་པ་བྱེད་དགོས་ཞེས་འབོད་ཚིག་བསྒྲགས་འདུག། You know, I'm here to say that enough is enough. རྒྱ་ནག་གི་བྱེད་སྟངས་དེ་ད་འགྲིག་ཡ་ཞིག་ཡོད་པ་ཡིན་ན་འགྲིག་ཚར་སོང་། ང་དེ་རིང་འདིར་ཡོང་དོན་ནི་ནད་ཡམས་གཙང་སེལ་གྱི་སྲིད་བྱུས་ཀྱི་རྐྱེན་ལས་དོན་མེད་དུ་ཚེ་སྲོག་ཤོར་བའི་ནང་མི་ཡི་ཆེད་དུ་ཡོང་བ་ཡིན། གཞུང་གི་ངོས་ནས་ལས་ཀ་ཡག་པོ་མང་པོ་བྱེད་ཐུབ་ཀྱི་རེད། དཔེ་ཆ་བཞག་ན་མ་མཐའ་ཡང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བྱེད་དགོས། མི་ཚང་མ་ནང་ལ་བཅུག་ནས་ཁོ་ཚོ་ལ་ཟ་མ་མི་སྟེར་བ་དང་སྨན་བཅོས་མི་བྱེད་པ། མེ་ཤོར་དུས་སྲོག་མི་སྐྱོབ་པ་སོགས་ནི་ཧ་ཅང་གི་ཐབས་སྡུག་རེད། དེ་བཞིན་དུ་ཉི་ཧོང་གི་རྒྱལ་ས་ཐོ་ཁྱོ་ཡི་ནང་དུ་ད་ཐེངས་རྒྱ་མི་དང་ཕྱི་རྒྱལ་བ་མང་པོ་ལྷན་འཛོམས་ཀྱིས་ངོ་རྒོལ་ལས་འགུལ་ཤུགས་ཆེ་བྱས་འདུག་ཅིང་། རྔམ་སྟོན་ཁྲོམ་སྐོར་བྱེད་མཁན་གྱི་མི་ཚོས་རྒྱ་ནག་ནང་ནད་ཡམས་དམ་དྲག་གི་སྲིད་བྱུས་ལྷོད་གཏོང་དགོས་པ་དང་རང་དབང་དགོས་པའི་དགོས་འདུན་སོགས་བཏོན་ཡོད་འདུག། 但是，但是。 མུན་ནག་ལ་གོམས་འདྲིས་བྱས་དྲགས་པའི་རྐྱེན་གྱིས་མུན་ནག་གི་ཕྱོགས་སུ་མི་ལངས་པར་ཞུ། སོ་སོ་ཡི་ཚེ་སྲོག་རྟ་རྔ་འདྲ་པོ་འཚོ་ཐུབ་པ་ཙམ་གྱིས་ང་རྒྱལ་མི་བྱེད་པར་ཞུ། སོ་སོ་ལས་སེམས་ཤུགས་དང་བློ་ཁོག་ཡོད་པའི་མི་ཚོ་ལ་འཕྱ་སྨོད་མི་བྱེད་པར་ཞུ། འདས་པའི་བདུན་ཕྲག་གཅིག་ཙམ་གྱི་རིང་ལ་རྒྱ་ནག་དང་འཛམ་གླིང་གི་རྒྱལ་ཁབ་མང་པོ་ཡི་ནང་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དེ་ལ་ཧོང་ཀོང་དང་ཉི་ཧོང་། ཨ་མི་རི་ཀ་ཚུད་པའི་མི་མང་པོ་ཡིས་རྒྱབ་སྐྱོར་བྱས་ཡོད་ཅིང་། དེ་ཡང་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཐོག་ལ་ལས་འགུལ་དང་འབྲེལ་བའི་བརྙན་པར་མང་པོ་ཁྱབ་སྤེལ་འགྲོ་བཞིན་ཡོད་པས། རྒྱ་ནག་གཞུང་གིས་བསྐྱར་དུ་ངོ་རྒོལ་ལངས་རྒྱུ་ལ་དོགས་ནས་མི་ཚོ་ཡི་གཏམ་བརྗོད་རང་དབང་དང་དྲ་ལམ་སོགས་ལ་དམ་དྲག་ནན་མོ་བྱེད་བཞིན་པ་དང་། ངོ་རྒོལ་བྱེད་སའི་གྲོང་ཁྱེར་ལ་ཉེན་རྟོག་པ་འགྲེམས་འཇོག་བྱས་ཏེ་ལྟ་སྐུལ་ནན་མོ་བྱེད་བཞིན་པའི་གནས་ཚུལ་ཐོན་འདུག། ཡིན་ན་ཡང་ཕྱོགས་གཞན་ཞིག་ནས་རྒྱ་ནག་གིས་རིང་མིན་ཉིན་འགའ་ཤས་ཀྱི་རིང་ལ་ནད་དུག་དམ་དྲག་དེ་ལྷོད་ཡངས་གཏང་རྒྱུ་ཡི་གསལ་བསྒྲགས་བྱ་རྒྱུ་ཡིན་པ་དང་། ནད་པ་དང་དོགས་ཡོད་ནད་པ་རྣམས་ཚད་ངེས་ཅན་ཞིག་གི་ཐོག་ནས་སོ་སོ་ཡི་ཁྱིམ་ནང་ཟུར་བཀག་བྱ་རྒྱུ་ཡིན་པ་རོའི་ཊར་སི་གསར་ཁང་ནས་གནས་ཚུལ་སྤེལ་འདུག། ངོ་རྒོལ་ལས་འགུལ་དེ་ཡི་རྗེས་ལ་རྒྱ་ནག་གི་ནད་དུག་གཙང་སེལ་གྱི་སྲིད་ཇུས་དེ་ལ་འགྱུར་ལྡོག་ཕྱིན་ཡོད་པ་དང་། འཛམ་བུ་གླིང་གིས་རྒྱ་ནག་གི་རྒྱལ་སྒོ་ཕྱེ་རྒྱུ་ཡི་སྐོར་ལ་རེ་སྒུག་བྱས་ནས་བསྡད་ཡོད་ཀྱང་། རྒྱ་ནག་གི་རྒྱལ་སྒོ་ཕྱེ་ཐུབ་མིན་ནི་རྒྱ་ནག་གི་བགྲེས་སོང་ཚོ་ཡིས་འགོག་སྨན་བཞེས་པའི་ཚད་ལ་རག་ལས་ཀྱི་ཡོད་པ་རེད། རྒྱ་ནག་གིས་2022ལོ་ཡི་སྤྱི་ཟླ་4པ་ནས་བཟུང་རྒན་འཁོགས་ཚོ་ལ་འགོག་སྨན་བརྒྱབ་འགོ་ཚུགས་ཡོད་ཀྱང་། ད་ལོ་ཡི་སྤྱི་ཟླ་11པའི་ནང་ལོ་60ཡན་གྱི་རྒན་འཁོགས་ཚོ་ལ་འགོག་སྨན་བརྒྱབ་པའི་ཚད་དེ་བརྒྱ་ཆ་86དང་གྲངས་ཆུང་4ཡིན་པ་དང་། དེ་ནི་ད་ལོ་ཡི་སྤྱི་ཟླ་8པའི་ནང་གི་བརྒྱ་ཆ་85དང་གྲངས་ཆུང་6དང་བསྡུར་ན་འགྱུར་ལྡོག་ཆེན་པོ་ཕྱིན་མེད་པ་དང་། རྒྱ་ནག་དང་བསྡུར་ན་ཉི་ཧོང་གི་རྒན་འཁོགས་འགོག་སྨན་བཞེས་མཁན་གྱི་ཚད་དེ་བརྒྱ་ཆ་90ལ་བརྒལ་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕྲན་ཕུན་ཚོགས་ལྷུན་གྲུབ་ཡིན།